ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ། ད་དེ་རིང་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཤར་དུ་ཨ་མི་རི་ཀ་གི་སི་རི་ཡ་ནང་ལོགས་ལ་ཡོད་པའི་གི་དྲག་ཤོས་པའི་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པ་ནང་ལོགས་ནས་ཨ་ནི་དྲག་ཤོས་པ་གི་དམག་དཔོན་ཆེན་པོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ང་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་དང་པོའི་གི་ཚེས་པ་18་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་གི་སི་རི་ཡ་ནང་ཡོད་པའི་གི་དྲག་ཤོས་པ་གི་དམག་དཔུང་ཟེར་དགོས་པ་གང་དང་དེ་འདྲ་གི་ས་གནས་མང་པོ་ལ་དྲག་རྒོལ་ཆེན་པོ་བྱས་པ་དང་མཉམ་དུ་དྲག་ཤོས་པའི་གི་འགོ་གཙོ་གལ་ཆེན་ཅིག་བསད་ཡོད་པ་ཟེར་དགོས་པ་གང་དང་དེ་འདྲ་གི་གནས་ཚུལ་འདུག་དེ་འདྲ་ཡིན་ན་ཕྱི་ཟླ་དང་པོའི་གི་ཚེས་པ་17་ཁ་སང་དེ་ལ་དྲག་རྒོལ་བྱས་ཡོད་པ་ཟེར་དགོས་པ་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་གི་ད་དེ་སྔོན་སི་རི་ཡ་ནང་ལོགས་ལ་དྲག་རྒོལ་ཐེངས་མ་གཉིས་ཙམ་བྱས་ཟིན་པའི་གི་དེ་འདྲའི་གནས་ཚུལ་རེད་ནི་རེད། དེ་འདྲ་ཡིན་ན་གཙོ་བོ་དེ་2025་ཕྱི་ཟླ་12་ཀྱི་ཚེས་པ་13་ཉིན་མོ་དེ་ལ་ཨ་ནི་ཅིག་ཨ་མི་རི་ཀ་དང་རྒྱལ་ཁབ་འཛམ་གླིང་གི་རྒྱལ་ཁབ་གཞན་པ་མང་པོ་དྲག་ཤོས་པ་ལ་ཨ་ནི་ཅིག་གདོང་ལེན་བྱེད་རྒྱུ་དང་འབྲེལ་བའི་དམག་སྦྱོང་བྱེད་བསྡད་པའི་སྐབས་སུ་ལ་དྲག་ཤོས་པ་དེ་འདྲ་གིས་མེ་མདའ་བརྒྱབ་ནས་ཁོ་རང་ཚོ་གི་དམག་མི་གཉིས་དང་སྐད་སྒྱུར་བྱེད་མཁན་གཅིག་གསུམ་བསད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་དེའི་རྗེས་ལ་ཨ་ནི་ཅིག་ཨ་མི་རི་ཀ་གིས་ཕར་དགྲ་ལན་སློག་རྒྱུ་གི་ཐེངས་མ་གསུམ་པ་དྲག་རྒོལ་དེ་ཡིན་པ་ཟེར་དགོས་པ་གང་དང་དེ་འདྲ་རེད་ནི་རེད། དེ་ཡིན་ཙང་པ་ད་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་དེ་སྔོན་ཨ་མི་རི་ཀ་གི་དམག་གི་ལས་འགུལ་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་དེ་Operation Hawkeye ལབ་ཡ་དེ་རེད། ད་དེ་ང་ཚོ་བོད་སྐད་ནས་ཞུ་བ་ཡིན་ན་ཁྲ་མིག་དམག་གི་ལས་འགུལ་ཟེར་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་བསམ་བསམ་གྱི་རེད། ད་ཞྭ་ནང་ཁྲ་ལབ་རྒྱུ་དེ་ཡང་ཧ་ལས་པ་གི་རྩལ་དྲག་མོ་ཡོད་མཁན་གྱི་ཞྭ་རིགས་ཅིག་བརྩི་ནི་ལས་མ་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ཁོ་རང་ཚོ་གི་ཐ་སྙད་བེད་སྤྱོད་གཏོང་བའི་ཐོག་ནས་དམག་གི་ལས་འགུལ་དེ་གི་འོག་ནས་ད་རེས་དྲག་རྒོལ་བྱས་པ་ཟེར་གི་ར་དེ་འདྲའི་གནས་ཚུལ་རེད། དེ་ད་རེས་ཕི་ནང་དྲག་རྒོལ་བྱས་ནས་དེའི་གི་ཞིབ་ཕྲ་གནད་དོན་དང་འབྲེལ་བའི་ཐོག་ནས་གནས་ཚུལ་སྤེལ་མཁན་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཡོངས་གྲགས་ཀྱི་ཐོག་ནས་བཤད་བསྡད་པའི་གི་CENTCOM ལབ་ཡ། US ཕལ་ཆེར་འདི་ཡིན་བསམ་ཤོག Central Command ཕལ་ཆེར་དེ་འདྲ་ཅིག་རེད་བསམ་ཤོག་དེའི་གི་གནས་ཚུལ་སྤེལ་བསྡད་པ་དེ་འདྲ་ཅིག་ཆགས་བསྡད་ཤག་ད་དེའི་གི་གནས་ཚུལ་སྤེལ་བ་ནང་ལོགས་ནས་ལྟ་བ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་རེས་དྲག་རྒོལ་དེ་སི་རི་ཡ་ནང་བྱས་ཡོད་པ་དང་སི་རི་ཡ་གི་ས་ཆ་འདྲ་ཡིན་ན་བྱང་ཤར། བྱང་ནུབ་མཚམས་རེད་འདུག North West ལབ་ཡ་དེའི་ནང་ཡིན་པ་དང་། ད་རེས་ཀྱི་དྲག་རྒོལ་བྱེད་ཡ་དེ་འདྲ་ཡིན་ན་ཕི་ནང་ལ་ཡོད་པའི་གི་དྲག་ཤོས་པ་གི་ཨ་ནི་དམིགས་བསལ་གྱི་ས་ཚིགས་མི་འདྲ་བ་100་ལྷག་ཙམ་ལ་ཁོ་རང་ཚོ་གི་དམིགས་ནས་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་དེ་འདྲ་ཡིན་ན་དྲག་རྒོལ་ཧ་ཅང་གི་ཆེན་པོ་གཙོ་བོ་དེ་འདྲ་ཡིན་ན་ཁོ་རང་ཚོ་གི་ད་གནམ་གྲུ་གི་གནམ་དམག་དྲག་རྒོལ་ཟེར་གི་རེད་བ། གནམ་གྲུ་འཕུར་ནས་འབར་བསྡད་ཡོད་རྒྱུ་ཚོ་གང་དང་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ད་རེས་ཀྱི་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་ཨ་ནི་ཡོངས་གྲགས་ཀྱི་ཐོག་ནས་དྲག་ཤོས་པ་ISIS ལབ་ཡ་འདི་གི་ས་གནས་ཁུལ་ཏག་ཏག་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་པ་དང་མཉམ་དུ་ཁོ་རང་ཚོ་གི་དེ་ཚོ་ལ་དྲག་རྒོལ་བྱས་པ་དེ་ཨ་ནི་གང་ལྷང་གི་ད་ལམ་ལྷོང་བྱུང་ཡོད་པའི་གི་དེ་འདྲ་གི་གནས་ཚུལ། ལམ་ལྷོང་བྱུང་ཡོད་པའི་ཟེར་དུས་ད་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་དེ་བཤད་ནི་ལས་མ་རེད། དེ་འདྲ་ཅིག་བཤད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ད་རེས་དམག་དཔོན་གཙོ་བོ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་ཤག་ད་དེ་ག་རེ་ལབ་དགོས་རེད། སུ་རེད་འདུག་ཟེར་དུས་ཙམ་པ། ད་འཛམ་གླིང་ནང་ལ་ཧ་ལས་པ་གི་འཇིགས་སུ་རུང་བའི་གི་དྲག་ཤོས་པ་ལྷག་པར་དུ་ཨ་མི་རི་ཀ་ལ་2001་ལོ་ལ་Twin Tower ལབ་ཡ་འདི་ལོ་དྲག་རྒོལ་དྲག་མོ་བྱས་ནས་ཡིན་གི། ད་ཨལ་ཁོའེ་ད་ལབ་ཡ་ཞུ་བ་འདི་གི་གཙོ་འཛིན་སྔོན་མ་འདི་ཨོ་ས་མ་བིན་ལེ་དན་ལབ་ཡ། ད་འདི་གི་གཙོ་བོ་བྱས་ནས་ལས་མ་རེད། འདི་གི་དྲག་ཤོས་པ་གི་ཤོག་ཁག་ཨལ་ཁོའེ་ད་ལབ་ཡ། འོ་དེའི་གི་གཙོ་འཛིན་དེ་ད་རེས་ནི་ཁོ་རང་ཚོ་གིས་བསད་ཡོད་པ་ཟེར་དགོས་པ་གང་དང་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེའི་གི་གཙོ་འཛིན་གལ་ཆེན་ཅིག་རེད། ད་དེའི་གི་གཙོ་འཛིན་ངོ་མ་དེ་བཤད་གི་མི་འདུག་བ། དེའི་གི་གཙོ་འཛིན་གལ་ཆེན་ཅིག་དེ་གི་གཙོ་འཛིན་གལ་ཆེན་དེ་གི་ད་ལྟ་འགོ་གཙོ་དེ་གི་མིང་ལ་སུ་ལབ་འདུག་ཟེར་ད་བི་ལ་ཧ་ཟེམ་ཨལ་ཇ་ཟིམ་ལབ་ནས་དེ་འདྲ་ཅིག་ལབ་གི་ཡོད་ས་རེད། ད་ལྟ་ཨ་མི་རི་ཀ་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཡིན་ན་ཧ་ལས་པ་གི་ཉམས་མྱོང་ཕུན་སུམ་ཚོགས་པ་ཟེར་དགོས་པ་ད། གང་དང་ཉམས་མྱོང་ཧ་ཅང་ལྡན་པའི་གི་དྲག་ཤོས་པ་གི་ཨ་ནི་ཅིག་འགོ་གཙོ་ཅིག་ཡིན་པ་ཟེར་དགོས་པ་དེ་འདྲ་ལ་ངོས་འཛིན་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ཡིན་ཙང་མ་ད་རེས་ཨ་མི་རི་ཀ་གི་དྲག་རྒོལ་འདི་གོང་ནས་དྲག་ཤོས་པ་གི་འགོ་གཙོ་དེ་འདྲ་ཅིག་བསད་རྒྱུ་ཐོག་ནས་བཤད་ན་ཁོ་རང་ཚོ་གི་ཨ་ནི་ཅིག་དྲག་རྒོལ་དེ་ལམ་ལྷོང་ཧ་ཅང་བྱུང་བ་དང་རྒྱལ་ཁ་ཆེན་པོ་ཅིག་ཡིན་པའི་གི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་དགོས་པ་གང་དང་དེ་འདྲ་གི་གནས་ཚུལ་འདུག་དེ་རྒྱུ་མཚན་དེ་ད་རེས་གི་ཨ་ནི་བསད་རྒྱུ་གི་དྲག་ཤོས་པ་གི་འགོ་གཙོ་འདི་འདྲ་ཡིན་ན། ཨ་ནི་ཅིག་འདི་གི་འགོ་ཁྲིད་པའི་ཐོག་ནས་ཕ་ནང་གི་ས་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་ད་དམག་དཔུང་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་མཁན་གི་དམིགས་བསལ་གི་འཆར་གཞི་བཏིང་མཁན་དང་། ལྷག་པར་དུ་དེ་སྔོན་ཨ་མི་རི་ཀ་གི་ད་དམག་དཔུང་ཐོག་ལ་དྲག་རྒོལ་ཕོག་པའི་སྐབས་སུ་ལས་ཨ་ནི་དེའི་གི་རྒྱབ་ལོགས་ལ་ཇུས་བཏིང་མཁན་དང་། ཨ་ནི་ཅིག་གཙོ་བོ་དེ་མི་འདི་ཡིན་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཀྱི་འདུག་དེ་མ་ཟད་པའི་གི་མི་འདི་འདྲ་ཡིན་ན་ཨ་ནི་ཅིག་ཧ་ཅང་གི་ཉམས་མྱོང་ཕུན་སུམ་ཚོགས་པའི་གི་དྲག་ཤོས་པ་གི་དམག་དཔོན་ཅིག་ཡིན་དུས་འདི་འདྲ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གི་དྲག་ཤོས་པ་གི་ད་མི་ ཁོ་རང་ཚོ་གི་ཅིག་ཉེས་ཅན་ཆེ་བ་ནང་ལོགས་ཚུད་ཡོད་པའི་གི་ཐོ་གཞུང་ཡོད་རེད་བ། ད་གང་ལྟར་དེ་འདྲའི་ནང་ལོགས་ཡོད་མཁན་གི་མི་ཅིག་ཡིན་པ་དེ་འདྲ་བཤད་བསྡད་ཀྱི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ད་རེས་མི་ཅིག་ཟེར་རྒྱུ་གི་ཐོག་ནས་བཤད་ན་ཨ་མི་རི་ཀ་གི་རྒྱལ་ཁབ་ཆེན་པོ་ཅིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡར་ལོགས་གཞུང་ཞིག་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་དེ་འདྲ་ཡིན་འདུག་ཅེས།